གང་ལྟར་གཟེངས་རྟགས་བརྒྱ་ཕྲག་ལྷག་ཅིག་འབུལ་བཞེས་མཛད་བྱས། ད་འདི་ཚང་མ་ག་རེ་མཚོན་གྱི་ཡོད་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཡ་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་ཚོ་ལ་ཡ་ཨ་ནི་ཅིག་ང་རང་ཚོ་ད་བོད་མི་ཙམ་མ་རེད། འཛམ་བུ་གླིང་སྐྱེ་འགྲོ་ཚང་མས་ཀྱི་ཡ་དངོས་གནས་བསྔགས་བརྗོད་ཞུ་ཡོད་ས་ཅིག་དང་དགའ་མོས་ཞུ་ཡོད་ས་ཅིག་དང་། འདི་འདྲའི་གི་དབུ་ཁྲིད་རླབས་ཆེན་ཞིག་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། འདི་ཡིན་དུས་ཙམ་ལ་འདི་ང་རང་ཚོ་ཚང་མ་ཡ་ཅིག་དགའ་བ་དང་སྤོབས་པ་དང་ཅིག་ཚང་མ་ཅིག་སྐྱེས་ཡོད་པ་ཅིག་དང་། དམིགས་བསལ་དེ་ཡ་བཀའ་དྲིན་ཆེན་པོ་ཡིན་ཟེར་གྱི་ཞུ་ཡ་ཡིན། ཨ་ནི་འདི་འདྲ་ཡིན་དུས་ག་ལ་ཡ་ད་ད་རིང་ཨ་ནི་དམིགས་བསལ་གྱི་ཡ་བཞུགས་སྒར་རང་ལ་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་དབུ་བཞུགས་ཐོག་ལ་ཨ་ནི་དེ་སྐུ་ཡི་གྱ་སྟོན་ཨ་ནི་ཅིག་མཛད་འཕྲིན་གྱ་ནོམ་པ་ཅིག་འདི་འདྲས་ཀྱི་ནང་ལོགས་ལ་ཡ་བཅར་ཡ་གི་བྱུང་བ་དེ་ང་རང་ཡིན་ནའི་སྐལ་བ་བཟང་པོ་ཞེ་པོ་ཅིག་བསམ་གྱི་འདུག་དེ་མ་ཡིན་པ་ནས་ད་རིང་གི་ཡ་2015་གི་ལོ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་དམིགས་བསལ་གྱི་ཡ་ཨ་ནི་ཅིག་གི་བཀྲ་ཤིས་པ་དང་ཨ་ནི་དཔལ་ཕུན་སུམ་ཚོགས་པ་དང་ལྡན་པའི་གི་ལོ་རྒྱུས་ཤིག་ལ་ངས་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་བ་ཡིན་ན་འདི་ལ་ཡ་དམིགས་བསལ་གྱི་ང་རང་ཚོ་བོད་གཞུང་མང་ཡོངས་ནས་ཡ་བཀའ་དྲིན་རྗེས་དྲན་གྱི་ལོ་ཅིག་ལ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ད་ད་རིང་འདིའི་གཙོ་བོ་གྱུར་པའི་གི་ཡ་ཨ་ནི་ས་གནས་གང་ས་ག་ལ་ཡ་ད་ཅིག་ཨ་ནི་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་ད་བཀའ་དྲིན་རྗེས་དྲན་རེད། ད་ག་ནང་བཞིན་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཨ་ནི་བཀའ་བསྟན་འགྱུར་འགྲོ་ཡ་རེད། ད་ག་ནང་བཞིན་དེ་ནི་ཡ་བརྟན་བཞུགས་ཚེ་སྒྲུབ་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡ་སྐུ་ཚེ་ལ་ཕན་པའི་ཆེད་དུ་དེ་ནི་ཡ་ཅིག་ང་རང་ཚོའི་ཁོར་ཡུག་གི་ཆེད་དུ་ཤིང་སྣ་རྩི་ཤིང་འདེབས་འཛུགས་གནང་ཡ་གིས་མཚོན་པའི་ད་ག་ནང་བཞིན་སེམས་ཅན་སྲོག་བླུ་ཚེ་ཐར་གནང་ཡ་གིས་མཚོན་པའི་དེ་འདྲའི་གི་ཡ་དགེ་སྒྲུབ་ཀྱི་བྱ་བ་མང་པོ་ཅིག་སྤེལ་བསྡད་ཡ་དེ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ཡ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་རེད་དེ། ཡིན་ན་ཡང་འདི་ལས་ལྷག་ཅིག་རྒྱལ་བ་རིན་པོ་ཆེ་རང་གིས་ཁ་སང་སྐུ་དངོས་སུ་ཨ་ནི་ཞལ་དྲོན་མོ་རང་ནས་གསུང་ཡས་དེ་ག་རེ་གསུངས་ལབ་པ་ཡིན་ན། ཨ་ནི་གང་ལྟར་གང་ཡིན་ནའི་མིན་ནའི་ད་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ། ང་རང་ཚོ་ཆོས་འཇིག་རྟེན་བྱ་བ་ག་འདྲས་ཅིག་བྱེད་པ་ཡིན་ནའི་ཨ་ནི་དེ་ད་བླ་མའི་ཞབས་ཏོག་ཡང་དེ་ཡིན། སྒྲུབ་པའི་ཞབས་ཏོག་ཡང་དེ་ཡིན། ཨ་ནི་ཚེ་སྒྲུབ་ཞུ་ན་ཡང་དེ་ཡིན། བརྟན་བཞུགས་ཞུ་ན་ཡང་དེ་ཡིན་ཟེར་གྱི་འདི་འདྲས་ཅིག་བཀའ་གནང་ཡོང་དུས་ག་ལ་ཨ་ནི་ད་རིང་འདིའི་སྐྱ་སེར་ཕོ་མོ་ཕེབས་མཁན་ཕེབས་བཞུགས་མཁན་ཚང་མ་ལོག་གི་ཡ་དེ་ཐུགས་ལ་བཅངས་བྱས་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དེ་འདྲས་ཅིག་ཡ་ཨ་ནི་ཕྱག་ལེན་ལ་ཡ་ཅིག་གནང་གི་ཡིན་ཟེར་བའི་དམ་བཅའ་ཅིག་ཞུས་པས་ན་ཡག་པོ་ཡོད་རེད་དྲན་གྱི་འདུག་ད་ད་ག་ནང་བཞིན་ད་དེ་ང་ཡ་དེ་སྐྱབས་མགོན་འབྲུག་པའི་སྐུ་ཚབ་བྱེད་ཀྱི་བཅར་བ་རེད། དེ་འདྲས་ཡིན་དུས་ག་ལ་ད་འབྲུག་པའི་གི་ཡ་ཆོས་བརྒྱུད་རྗེས་འབྲང་པ་ཚང་མས་གི་ཚབ་ཞུས་ཀྱི་ད་རེས་ག་རེ་ཞུ་ཡས་ཟེར་ན། ཨ་ནི་དུས་དང་རྣམ་པ་ཀུན་ཏུ་མགོན་པོ་གང་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། མགོན་པོ་གང་ཉིད་ཀྱི་དགོངས་གཞི་དང་མཐུན་པར་ཆོས་དང་འཇིག་རྟེན་གྱི་བྱ་བ་གང་ལའང་ཚུལ་བཞིན་དུ་བྱས་དང་བྱེད་མུས་ཁར། འབྱུང་འགྱུར་གྱི་དུས་སུའང་མགོན་མཆོག་གང་ཉིད་ཀྱི་དགོངས་གཞི་དང་མཐུན་པར་བྱམས་དང་སྙིང་རྗེའི་ཉམས་ལེན་དེ་མཐིལ་དང་གཙོ་བོར་བཟུང་ནས། སྤྱི་ཚོགས་ནང་ལ་བདེ་སྐྱིད་བསྐྲུན་ཐབས། ད་ག་ནང་བཞིན་རྩི་ཤིང་འདེབས་འཛུགས་ཀྱིས་མཚོན་པའི་ཨ་ནི་གཙོ་བོ་ད་གོ་ལ་སྤྱི་དང་ཧི་མ་ལ་ཡའི་རི་རྒྱུད་ལ་ཡང་ཁོར་ཡུག་སྲུང་སྐྱོབ་ཞུ་ཡ་ལ་འབད་བརྩོན་ཞུ་ཡ། ལྷག་པར་དུ་རང་ཅག་ཁ་བ་རི་པའི་གཅེས་ནོར་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཐམས་ཅད་མགོན་པོ་གང་ཉིད་ཀྱི་དགོངས་པ་དང་མཐུན་པར་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་གང་ཐུབ་ཀྱིས་ཞབས་ཏོག་ཞུ་རྒྱུའི་དམ་བཅའ་ཞུ་རྒྱུ་ཡིན། མཐའ་དོན། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་སྐུ་སྐྱེ་དེ་མ་ཐག་པ། སྤྱི་ནོར་༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་མགོན་པོ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་། ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ང་རང་ཚོ་ད་བོད་གཞིས་བྱེས་གཉིས་ལ་ཡོད་པའི་བོད་མི་ཚོས་རིང་ནས་སྙིང་དུ་བརྣག་པའི་ད་འདོད་པའི་དོན། ཨ་ནི་བོད་དོན་བདེན་མཐའ་དེ་མྱུར་དུ་གསལ་བྱས། བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྐལ་བཟང་གི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཤུགས་དྲག་དང་བཅས་ཞུ་བ་ཡིན། ཐུགས་རྗེ་བཀའ་དྲིན་བླ་ལྷག་ཏུ་ཆེ།